རྣམ་པ་ཚོ་སྐུ་ཁམས་བཟང་། ཟླ་བ་སྔོན་མའི་ནང་ལ་ཡ་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་དང་པོ་དེ་ཚོགས་ཡོད་པ་མ་ཟད། བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ཡང་ཐེངས་དང་པོ་རྒྱལ་སྤྱིའི་རྩེད་འགྲན་ཞིག་གི་ནང་ལ་ཡ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། འདི་ལོར་གནས་སྟངས་ཤིག་གི་རྐྱེན་པས་རྒྱལ་སྤྱིའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གཅིག་མ་གཏོགས་རྒྱ་གར་དུ་རྩེད་འགྲན་ཆེད་དུ་མཉམ་ཞུགས་གནང་ཐུབ་མེད་ཀྱང་། རྩེད་འགྲན་འདི་ལ་ཡ་ཕྱི་ནང་གི་མང་ཚོགས་ནས་དོ་སྣང་ཆེན་པོ་གནང་ས་ཞིག་ཆགས་ཡོད་པ་རེད། ད་རིང་བོད་ཀྱི་བརྙན་འཕྲིན་གྱི་སྒྲ་འཇུག་ཁང་ནང་ལ་ཡ་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་གདན་འདྲེན་ཞུས་ཡོད། ཁོང་དང་ལྷན་དུ་རྩེད་འགྲན་འདི་དང་ད་ག་ནང་བཞིན་མ་འོངས་གྲ་སྒྲིག་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འཇམ་དབྱངས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་འཇམ་དབྱངས་ལགས་ཁྱེད་རང་གིས་ཨ་ནི་ངོ་སྤྲོད་དང་ད་ག་ནང་བཞིན་ཁྱེད་རང་ཨ་ནི་རྐང་རྩེད་སྤོ་ལོའི་ཐོག་ལ་ཡ་དོ་དབྱིངས་ག་འདྲས་སླེབས་སོང་དེའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་འཇམ་དབྱངས་ཆོས་མཚོ་ཟེར། ང་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་གི་རུ་དཔོན་ཡིན། ཨ་ནི་རྩ་བའི་ད་ང་ཚོ་རྐང་རྩེད་སྤོ་ལོ་རྩེ་ཡ་དེ་སློབ་གྲྭ་ནས་འགོ་བཙུགས་ཡིན། 2013་ཐོག་ལ་ཨ་ནི་ང་ཚོ་སློབ་གྲྭ་ལ་ཡ་གོ་སྐབས་དེ་འདྲའི་ཆུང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 ་དེ་འདྲའི་རག་དུས། ཨ་ནི་ཆུང་དུས་ནས་རྩེད་མོ་དགའ་བོ་ཡོད་སོང་ཙང་ཨ་ནི་སློབ་གྲྭ་ནས་འདུག་སེ་འགོ་བཙུགས་བྱས། ད་ད་ལོ་རྒྱལ་སྤྱིའི་སྡིངས་ཆའི་ཐད་ལ་བོད་ཀྱི་ཚབ་ཞུས་ནས་ནི་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་ནང་མཉམ་ཞུགས་བྱས་ནས་རྩེ་ཡ་བྱུང་སོང་ཞེས། ཨ་ནི་ཁྱེད་རང་ཡང་རྩེད་འགྲན་གནང་བའི་སྐབས་སུ་ཡང་གནས་བབ་ས་ཚིགས་འདི་ག་བ་ལ་རྩེད་གནང་གི་ཡོད་ན། Defender, center defender. རྒྱབ་སྲུང་བའི་གནས་བབ་སྒང་རྩེད་གནང་གི་ཡོད་ས་རེད། ལོ་ལགས། ཨ་ནི་འདི་ནི་འཇམ་དབྱངས་ལགས་ད་རྒྱལ་སྤྱིའི་རྩེད་འགྲན་ཞིག་ནང་ལ་ཡང་མཉམ་ཞུགས་གནང་ཡ་གི་མཉམ་ཞུགས་གནང་རྒྱུའི་གི་གནས་ཚུལ་འདི་ཐོས་ཡོང་དུས་རྣམ་པ་ཚོ་ཚོར་སྣང་འདི་ག་འདྲས་བྱུང་སོང་། ད་ག་ནང་བཞིན་འདིའི་ཆེད་དུ་གྲ་སྒྲིག་ག་འདྲས་གནང་ཡིན། དཔེར་ན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་གནས་བབ་འདྲ་མིན་འོག་ནས་ཡོང་དུས་ཁ་ཤས་ལས་ཀ་གནང་གི་འདུག་ཁ་ཤས་སློབ་སྦྱོང་བྱེད་བཞིན་པ་རེད། འདི་ཡང་གྲ་སྒྲིག་འདྲ་མ་གསུངས་ན་ག་འདྲས་གནང་ཡིན། ཨ་ནི་ས་ཚིགས་ག་བ་ལ་ཡ་སྦྱོང་བརྡར་གནང་ཡིན་པ་ཡིན་ན། ལགས་སོ། རྩ་བའི་བྱས་ན་ཀོ་ནི་ཧྥ་ཟླ་ཉིན་ལོ་བྱུང་བ་རེད། ད་རོ་མ་ནི་ཡ་ལ་བྱས་རེད། ཡིན་ན་ཡང་ད་ནད་ཡམས་ཀྱི་རྐྱེན་པས་དེ་ནི་བྱུང་ཐུབ་མ་རེད། བྱས་ཙང་ད་ད་ལོ་དེ་ཨ་ནི་ང་ཚོ་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་བརྒྱུད་ནས་དེ་རྒྱ་གར་ལ་འཚོགས་ཡས་ཀྱི་ད་དེ་འདྲས་ཅིག་གཏན་འབེབས་ཆགས་ཤག་དང་པོ་དེ་གོ་དུས་ང་རང་ཚོ་ད་ག་རེ་ཚོར་བ་མ་འདྲ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་། ད་དེ་འདྲས་ཅིག་ང་ཚོ་བོད་པ་སྤྱི་ཚོགས་ཅིག་ནང་འཚོགས་ཐུབ་ཀྱི་ཡོད་མེད་འགྲོ། ད་དེ་ཚོ་སྡིངས་ཆ་ཆེན་པོ་སོང་ཙང་དེ་འདྲས་ཅིག་སླེབས་སོང་། ཡང་དེ་འདྲས་ཡིན་དུས་ཡང་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་འཚོགས་དུས་ཡང་ལྟད་མོ་ལྟ་མཁན་ཤུགས་ཆེན་པོ་ཡོད་དུས་ད་ང་རང་ཚོ་ཡང་གྲ་སྒྲིག་མ་བྱས་ན་མ་འགྲིག་ཡ། མི་ཚོ་ཚོ་ཡི་གི་ཡང་རེ་བ་ཤུགས་ཆེན་པོ་བྱེད་ཀྱི་རེད་བསམ། དེ་འདྲའི་དངངས་འཚབ་ཤུགས་ཆེན་པོ་མང་པོ་ཅིག་སླེབས་སོང་། ཨ་ནི་ད་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་མང་པོ་ཡོད་དུས་ང་ཚོ་གི་ག་ཅི་རེད་ཟེར་ན། སྤྱི་ཟླ་5་པ་ནས་ད་དེ་སྔོན་བྱུང་མ་མྱོང་རྒྱུ་རེད། ད་དེ་སྔོན་ང་ཚོ་སྦྱོང་བརྡར་ག་ཚོད་བྱས་ནས་ཟླ་བ་གཅིག་ཙམ་མ་གཏོགས་བྱེད་ཀྱི་ཡོད་མ་རེད། ད་ད་ལོ་ང་ཚོ་ཟླ་བ་གཉིས་བྱས་ཀྱི་གཏན་འཁེལ་རེད། ཨ་ནི་སྤྱི་ཟླ་5་པའི་ཚེས་7་ནས་བྱས་ཨ་ནི་ང་ཚོ་སྦྱོང་བརྡར་འགོ་བཙུགས་རེད། ཨ་ནི་འདི་ཀི་ལེ་མེན་ཊའུན་ལ་ཚོགས་རེད། དོན་གྲུབ་གླིང་། དོན་གྲུབ་གླིང་ས་གནས་ལ་ད་ང་ཚོ་འདུག་འགོ་བཙུགས་རེད། ཨ་ནི་འདི་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་མཁན་ད་ཁྱོན་བུ་མོ་ད་24་ཅིག་སླེབས་ཡོད་རེད། ད་འདི་ནང་ལོགས་ད་བུ་མོ་འདྲ་མི་འདྲ་ཡོད་རེད། ཁ་ཤས་ལས་ཀ་བྱེད་མཁན་ཡོད་རེད། ཁ་ཤས་སློབ་གྲྭ་ནས་ཡོད་རེད། ཨ་ནི་ཁ་ཤས་ད་མཐོ་རིམ་སློབ་གྲྭ་འགྲོ་མཁན་དེ་འདྲས་ད་འདྲ་མི་འདྲ་བྱས། ཚང་མ་གུང་སེང་རག་ཡ་ལ་དང་པོ་དཀའ་ལས་མང་པོ་འཕྲད། ཡང་ཁ་ཤས་བལ་ཡུལ་ནས་སླེབས་དུས་ས་ཐག་རིང་པོ་བྱས། ད་ཚང་མ་དཀའ་ལས་ཞེ་དྲག་འཕྲད་རེད་སླེབས་དུས་ཙམ་པ། ཡིན་ན་ཡང་ད་ཚང་མ་འཛོམས་ནས་ནི་དང་ཐོག་ད་ང་ཚོ་ཁ་ཤས་གནས་བབ་ཡང་ཁ་ཤས་རྩེ་མང་པོ་རྩེ་མྱོང་མྱོང་ཡོད་རྒྱུ། ཡང་ཁ་ཤས་ཞེ་དྲག་རྩེ་མ་མྱོང་རྒྱུ། ཁ་ཤས་ཐེངས་དང་པོ་རྩེ་མཁན་དེ་འདྲས་མང་པོ་བྱས། ཡང་དེ་འདྲས་སྦྱོང་བརྡར་བྱེད་དུས་དཀའ་ངལ་མང་པོ་འཕྲད་སོང་། ནི་བྱས་ད་ཡིན་ནའི་ང་ཚོ་དེ་འདྲས་སེམས་ཤུགས་མ་ཆག་བྱས་ད་ང་ཚོ་ག་ཚོད་བྱེད་ཐུབ་ཐུབ་ད་ཟླ་བ་གཉིས་རིང་ང་ཚོ་དཀའ་ལས་ཞེ་དྲག་བརྒྱབ་ནས་ད་མཐའ་མ་དེ་ལ་ད་ང་ཚོ་སྤོན་ཊ་ས་གནས་ལ་རྩེ་ཐུབ་ཡ་བྱུང་སོང་། འཇམ་དབྱངས་ལགས་རྣམ་པ་ཚོ་ཡིན་པ་ཡིན་ན། ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་རྒྱལ་སྤྱིའི་རྩེད་འགྲན་འདིའི་ནང་ལ་ཡ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། མཉམ་ཞུགས་གནང་བ་མ་ཟད་ད་གྲ་སྒྲིག་ག་ལ་གང་འཚམ་གནང་ཡོད་རེད། ད་ག་ནང་བཞིན་རེ་བ་ཡང་མང་པོ་བརྒྱབ་ཡོད་རེད། ཡིན་ན་ཡང་ཕམ་ཁ་བྱུང་ཡོད་རེད་དེ། ད་ཕམ་ཁ་བྱུང་བ་འདི་རྣམ་པ་ཚོས་ངོས་འཛིན་ག་བ་ལ་གནང་གི་ཡོད་ན། ད་ག་ནང་བཞིན་ཨ་ནི་མ་འོངས་པ་ཡང་ཡར་རྒྱས་གཏོང་ཕྱོགས་དང་དེ་འདྲའི་ཐད་ལ་ཡང་ཅིག་གསུང་རོགས་གནང་། ད་དང་ཐོག་མི་མང་པོ་ཅིག་གིས་ད་ཁ་ཤས་འདུག་ཁྱོད་ཚོ་མཉམ་ཞུགས་བྱས་པ་ཙམ་གྱིས་འགྲིག་གི་ཡོད་རེད་དེ་འདྲས་ལབ་ཀྱི་ཡོད་རེད། ཡག་པོ་ཆགས་ཡག་ཆགས་ནས་འདུག་ལབ་ཀྱི་འདུག་ཡིན་ན་ཡང་ད་ང་ཚོ་གི་ད་ང་ཚོ་མཉམ་ཞུགས་བྱས་ར་རེད་ད་འགྲིག་གི་ཡོད་རེད་བསམ་ནས་ལྷོད་ཡངས་དེ་འདྲས་བཏང་མེད། ང་རང་ཚོ་ཐོབ་ཡག་གི་རང་རྩིས་བརྒྱབ་ནས་ང་ཚོ་དཀའ་ལས་བརྒྱབ་ཡིན། ཟླ་བ་གཉིས་རིང་ག་ག་ཚོད་འཇོན་ཚོད་དཔའ་ཚོད་ད་སོ་སོ་ལ་ག་ཚོད་བྱེད་ཐུབ་ཐུབ་ཅིག་ང་ཚོ་སྦྱོང་བརྡར་བྱས་ཡིན། ཨ་ནི། ཡིན་ན་ཡང་ད་ང་ཚོ་སྦྱོང་བརྡར་ག་ཚོད་བྱས་ནས་ཟླ་བ་གཉིས་འདི་ད་རེད། ཟླ་བ་གཉིས་ནང་ལོགས་ང་ཚོ་དཔེ་ཞེ་པོ་དེ་འདྲའི་ཆགས་ཡ་ད་གང་ཡང་ཡོད་མ་རེད་ར། ཡིན་ནའི་ང་ཚོས་ག་ཚོད་སོ་སོ་གི་འཇོན་ཚོད་དཔའ་ཚོད་སྦྱངས་ཡིན། ཨ་ནི་ཕམ་ཉེས་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། བློ་ཕམ་ཡང་བྱུང་སོང་། ཡིན་ན་ཡང་ད་མ་འོངས་པ་འདི་ཡང་སློབ་ད་ལྟ་ཤོར་རྒྱུ་འདི་བརྒྱུད་ནས་ཡང་ང་ཚོ་སྦྱང་ཡ་མང་པོ་ཅིག་དེ་འདྲས་རག་སོང་། ད་ཤོར་བའི་རྐྱེན་འདི་ག་རེ་རེད་དྲན་གྱི་འདུག་ཟེར་ན། ད་སྤྱིར་བཏང་བུ་མོ་བོད་པའི་སྤྱི་ཚོགས་ནང་བུ་མོ་རྐང་རྩེད་སྤོ་ལོ་ཙམ་མ་རེད། རྩེད་མོ་རྩེ་མཁན་ཉུང་ཉུང་དཔེ་རེད་ད། ཞེ་དྲག་ཉུང་ཉུང་རེད་ད། ཡིན་ན་ད་རྐང་རྩེད་སྤོ་ལོ་ལ་ཡང་སྡིངས་ཆ་དེ་མང་བ་ཡོད་རྒྱུ་འདྲ་ཅིག་ཚོར་གྱི་འདུག་ཡིན་ད་དེ་འདྲའི་སྡིངས་ཆ་ཡོད་དུས་ཡང་བུ་མོ་རྩེ་མཁན་ཉུང་ཉུང་ཞེ་དྲག་རེད། ད་སློབ་གྲྭའི་ནང་ལོགས་ལ་ད་ང་ཚོ་དུས་ཚོད་གཅིག་ལ་ཡང་མང་པོ་ཅིག་རྩེ། ཡང་དེ་རྗེས་ལ་བརླག་མཁན་འདྲ་ཅིག་བྱས། ད་རྩེ་མཁན་ཉུང་ཉུང་ཞེ་དྲག་ཡོད་རེད། ཨ་ནི་རྩེ་མཁན་ཉུང་ཉུང་ཡོད་དུས་ཡང་སྤུས་ཚད་དེ་སྐྱོ་རུ་ཞེ་དྲག་འགྲོ་གི་འདུག་ད་དེ་འདྲ་བྱེད་དུས་ད་སློབ་གྲྭ་ནས་བསླབ་ཡ་ད་གཅིག་ཨ་ནི་བུ་མོ་མང་པོ་ཅིག་རྩེ་མཁན་ཡོད་ན་ཨ་ནི་ང་ཚོ་སྤུས་ཚད་དེ་ཡར་འགྲོ། ད་དེ་འདྲ་བྱས་ནས་མཐོང་གི་འདུག་ཟླ་བ་གཉིས་ནང་ལོགས་སྦྱངས་ནས་ཨ་ནི་ང་ཚོ་འདི་འདྲའི་ཕྱིའི་རྒྱལ་ཁབ་མཉམ་དུ་འགྲན་བསྡུར་ཕྱིན་ཐུབ་ཡ་འདི་འདྲའི་ད་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ད་བྱས་ཙང་རྨང་གཞི་འདིང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་མཐོང་། འཇམ་དབྱངས་ལགས་གོ་ཡ་བྱས་པ་ཡིན་ན་ད་ལྟ་འདི་ལོ་ཨ་ནི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་རུ་ཁག་འདི་ཡིན་པ་ཡིན་ན་རང་བཞིན་གྱིས་ད་ཕྱི་ལོ་2024ལོའི་ཀོ་ནི་ཧྥ་རྩེད་འགྲན་འདིའི་ནང་ལ་ཡ་རང་བཞིན་གྱིས་ཚུད་པ་རེད་དེ་འདྲས་གསུང་གི་འདུག་སོང་ཙང་རྣམ་པ་ཚོ་འདིའི་ཆེད་དུ་ཡང་གྲ་སྒྲིག་ག་འདྲས་གནང་གི་ཡོད་ན། ཨོ། ད་རེད། ད་ཁྱེད་རང་གསུངས་ནང་བཞིན་ད་ང་ཚོ་ཐ་ན་FA་སབ་མིཊ་དང་ནི་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་དེ་2024ཀོ་ནི་ཧྥ་ཝོལ་ཀབ་ནང་ལོགས་ལ་ད་འདི་གདམ་ག་བྱུང་ཚར་བ་རེད། ད་ང་ཚོ་ད་ལྟ་ཕམ་ཉེས་འདི་བརྒྱུད་ད་ང་ཚོ་གི་ག་འདྲ་རེད་མཐོང་གི་འདུག་ཟེར་ན་ནི་ཟླ་བ་གཅིག་གཉིས་ནང་སྦྱངས་ནས་ནི་འགྲན་བསྡུར་བྱེད་ག་འགྲོ་ན་འདི་འགྲིག་གི་མེད་པ་ཅིག་ད་ང་ཚོ་ཤུགས་ཆེན་པོ་ཚོར་སོང་། ཨ་ནི་ད་ལྟ་ནས་ལོ་གཅིག་གཉིས་ག་ཚོད་ཡོད་ནས་ད་སློབ་གྲྭ་ནས་རྩེ་མཁན་མང་པོ་ཅིག་དེ་ནས་སྦྱོང་བརྡར་བྱེད་ཡ་འགོ་བཙུགས་ཡ་དང་ཨ་ནི་མུ་མཐུད་ནས་རྩེ་ཡ་འགྲོ་ད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ལོ་ང་ཚོ་འདི་ག་ནད་ཡམས་རྐྱེན་པས་ཟླ་བ་གསུམ་ལོ་གསུམ་རིང་ག་ང་ཚོ་རྩེ་ཡ་མ་རག་ཨ་ནི་བུ་མོ་ཚང་མ་ས་གནས་ག་བ་ག་ས་ཡོད་དུས་རྩེ་ཡ་མ་རག་ད་དེ་འདྲའི་དཀའ་ངལ་མང་པོ་འདུག་ད་བྱས་ཙང་རུ་ཁག་ཡག་པོ་ཅིག་སླེབས་ལ་མུ་མཐུད་ནས་སྦྱོང་བརྡར་བྱེད་ཡ་དང་ཨ་ནི་མ་འོངས་པ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གིས་ཨ་ནི་དེ་འདྲའི་བུ་མོའི་ཐོག་ལ་ཡ་ལེ་ཚན་དེ་འདྲའི་མང་པོ་ཅིག་སྤེལ་ཐུབ་ན་ཨ་ནི་ང་ཚོ་2024ལ་འདི་ད་ལོ་ལས་ཞེ་དྲག་ལྷག་པ་ཅིག་བྱུང་གི་རེད་དྲན་གྱི་འདུག་བྱས་ཙང་ད་ང་ཚོ་དུས་རྒྱུན་དུ་རྩེ་དེ་གལ་ཆེན་པོ་ཞེ་དྲག་དང་། ལགས་སོ་འཇམ་དབྱངས་ལགས། ད་ངའི་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་བུད་མེད་རྐང་རྩེད་སྤོ་ལོ་ལ་ཡ་ཨ་ནི་དོ་དབྱིངས་ཡོད་མཁན་ཁོང་རྣམ་པ་ཚོ་ལ་ཡང་ཁྱེད་རང་ངོས་ནས་ལམ་སྟོན་དང་མ་སོང་ན་བརྡ་ལན་ག་རེ་ཡོད་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྐང་སྤོལ་བརྒྱུད་ནས་སོ་སོ་གི་མི་ཚེ་བཟོ་ཡ་དེ་ད་དཔེ་གོ་སྐབས་ཉུང་ཉུང་རེད། ཡ་གོ་སྐབས་མེད་པ་མ་རེད། ཨ་ནི་རང་སོ་སོ་རྩེ་ཡ་འདོད་པ་ཡོད་ན་ཨ་ནི་དབྱིངས་ཡོད་ན་རྩེ་དགོས་རེད། སོ་སོ་སྤྱི་ཚོགས་ནང་ལོགས་ད་ལས་ཀ་འདྲ་མི་འདྲ་ཡོད་རེད། རྐང་རྩེད་སྤོ་ལོ་བརྒྱུད་དེ་སོ་སོ་འདི་འདྲའི་མི་ཚེ་བཟོ་སྙིང་བྲོད་ན་ཨ་ནི་བཟོ་ཡ་གི་ལམ་ཁ་ཡོད་རེད། ཨ་ནི་ད་སྤྱི་ཚོགས་ནང་ལོགས་ང་ཚོ་བུ་མོ་མང་ཆེ་བ་ལ་དཀའ་ངལ་ཆེ་ཤོས་འདི་ད་འདི་རེད། ནང་མིའི་རྒྱབ་སྐྱོར་མེད་པ་དང་སྤྱི་ཚོགས་རྒྱབ་སྐྱོར་མེད་པ་འདི་རེད། ཨ་ནི་བུ་མོ་རྐང་རྩེད་སྤོ་ལོ་རྩེ་ན་ཡོང་གི་མ་རེད། ཨ་ནི་འདི་མི་ཚེ་བཟོ་ཐུབ་མ་རེད། སློབ་གྲྭ་ནང་ཡོད་ན་རྐང་རྩེད་སྤོ་ལོ་རྩེ་ན་སློབ་སྦྱོང་འཐུས་ཤོར་འགྲོ་གི་རེད། ད་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོད་རེད། ནང་མི་ཚོས་རྒྱབ་སྐྱོར་དེ་གལ་ཆེན་པོ་རེད། ང་ཚོ་བོད་པ་ལ་ཡ་གསུམ་བཅུ་དུས་དྲན་ལ་བོད་མི་ཚང་མ་སྐད་རྒྱག་ག་འགྲོ་ཡ་དང་དེ་ཚོ་ང་ཚོ་བོད་དོན་དོན་དག་རེད། ད་ག་ནང་བཞིན་ང་ཚོ་རྐང་རྩེད་སྤོ་ལོ་རྩེ་ནས་ཡང་བོད་ཐོག་ལ་ཁྱབ་བསྒྲགས་བྱས་དེ་བོད་དོན་དོན་དག་རེད། ཨ་ནི་བྱས་ཙང་ནང་མི་དེ་ཚོས་བཀག་འགོག་བྱེད་ཡ་དང་དེ་འདྲ་བྱས་ན་ཡག་པོ་མི་འདུག་གང་ཡིན་ཟེར་ན་ང་ཚོ་ག་རེ་བྱས་ནས་མ་བྱས་ནས་བོད་ནང་ལོགས་ལ་ཡ་རྐང་རྩེད་སྤོ་ལོ་རྩེ་མཁན་དགོས་ར། ཨ་ནི་ཚང་མས་བཀག་སྡོམ་བྱས་ན་མ་འོངས་ད་རྗེས་མ་མེད་པ་ཆགས་རེད། ཨ་ནི་བུ་མོ་གཅིག་གཉིས་རྩེ་སྙིང་བྲོད་མཁན་དེ་ཚོ་ཡ་ད་རྩེ་མ་ཐུབ་ཡ་དེ་འདྲ་ཆགས་རེད། བྱས་ཙང་ཨ་ནི་སྤྱི་ཚོགས་ཀྱི་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་སོ་སོ་རྩེ་འདོད་པ་ཡོད་ན་ཨ་ནི་མུ་མཐུད་ནས་རྩེ་ཡ་དང་ཨ་ནི་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཨ་ནི་བོད་པའི་ད་བོད་ཀྱི་མིང་འཁྱེར་རྩེ་དུས་ཡང་སོ་སོ་ལ་ལྗིད་ཁོག་ཡང་མ་འདྲ་ཅིག་ཡོད་རེད། ཨ་ནི་གང་ཡིན་ཟེར་ན་ད་ང་ཚོ་མི་ཌི་ཡ་དེ་འདྲ་མང་པོ་ཅིག་ལྟ་བསྡད་དུས་ཨ་ནི་བོད་མིང་འཁྱེར་ཏེ་ད་སོ་སོ་རྒྱལ་ཁབ་མིང་འཁྱེར་དུས་ཡང་ཐེབས་འདི་འདྲ་འདྲ་མི་འདྲ་དེ་འདྲ་བྱས་ན་མ་འགྲིག་ཡ་ཅིག་ཡག་པོ་བྱེད་དགོས་དེ་འདྲ་ཡོད་དུས་ཨ་ནི་སོ་སོ་གི་འགན་འཁྱེར་ཨ་ནི་རྩེ་འདོད་པ་ཡོད་ན་མུ་མཐུད་ནས་རྩེ། ཨ་ནི་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་བུ་མོ་ཚང་མ། ལགས་ལགས་སོ། ཐུགས་རྗེ་གནང་འཇམ་དབྱངས་ལགས། རྣམ་པ་ཚོ་ད་ལྟ་གོང་དུ་ང་ཚོས་བཅར་འདྲི་ཞུ་ས་འདི་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནི་ངོ་མཚར་གྱི་སྨོན་ལམ་མཐར་ཕྱིན་ནས། གོ་བ་རྒྱ་མཚོ་ནས་དགའ་ནས་བདེ་སྐྱིད་ཀྱི་ཞིང། དེ་ནི་ཆེས་ཐོག་མ་ཞིག་ཚོར་ལ་ཕར།